ཨ་རིའི་བོད་མི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡང་མཛའ་བརྩེ་དང་ལྡན་པའི་ངང་ནས་འཚམས་འདྲི་ཞུ་གི་ཡིན། དེ་རིང་སྤྱི་ཟླ་11ཚེས་4ཉིན་གྱི་ཕྱི་དྲོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་National Endowment for Democracy ཨ་རིའི་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གི་གོ་སྒྲིག་འོག་ལ་ཡ་ད་བར་རྒྱ་ནག་གཞུང་རེད། ལྷག་པར་དུ་དམངས་གཙོ་གཅིག་སྡུད་རིང་ལུགས་འོག་ལ་ཡ་སྡུག་པོ་མྱངས་བཞིན་པའི་མི་སྣ་རེད། ལྷག་པར་དུ་དམངས་གཙོ་གོང་འཕེལ་དང་འབྲེལ་བའི་ཕྱག་ལས་གནང་མཁན་ཚོ་ལ་ཡ་ཆེ་བསྟོད་གཟེངས་རྟགས་འབུལ་བཞེས་གནང་སོང་། ད་རེས་གཟེངས་རྟགས་འབུལ་བཞེས་མཛད་སྒོ་དེའི་ཐོག་ལ་ཡ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་གཙོས་པའི་གནད་ཡོད་མི་སྣ་དང་ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཆེད་ཕེབས་གནང་འདུག་ཨ་ནི་ད་རེས་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དེའི་ཐོག་ལ་ཡ་དམངས་གཙོའི་ཆེ་བསྟོད་གཟེངས་རྟགས་གཅིག་དེ་ད་ལྟ་བོད་ནང་ལ་ཡ་རྒྱ་ནག་གཞུང་གི་བཙོན་འོག་ལ་ཡ་དཀའ་སྡུག་མྱངས་བཞིན་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་ཡ་འབུལ་བཞེས་གནང་སོང་། ཨ་ནི་གཟེངས་རྟགས་དེ་བཞེས་མཁན་ད་ལྟ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་གི་མཁན་པོ་སྐྱབས་རྗེ་གཟིགས་རྒྱབ་རིན་པོ་ཆེ་ཆེད་ཕེབས་ཀྱིས་གཟེངས་རྟགས་དེ་ཁོང་གིས་བཞེས་གནང་སོང་། དེ་དང་འབྲེལ་བའི་ཐོག་ནས་གཤམ་ལ་ཡང་ང་ཚོས་ཨ་རིའི་བོད་མི་བརྙན་འཕྲིན་གྱི་ནས་སྐྱབས་རྗེ་གཟིགས་རྒྱབ་རིན་པོ་ཆེ་མཆོག་ལ་ཡང་ད་རེས་ཀྱི་གཟེངས་རྟགས་དེ་དང་འབྲེལ་བའི་ཐོག་ནས་བཅར་འདྲི་ཞུས་པ་ཞིག་གསན་གཟིགས་ཡོང་བ་ཞུ། ང་རང་ཚོ་བོད་ལ་ཡ་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་དང་གང་ཅིའི་ཐོག་ལ་ཡ་ཨ་ནི་རང་དབང་མེད་པའི་གི་ཨ་ནི་མཚོན་རྟགས་སྟབས་བདེ་ཤོས་འམ་ལས་སླ་ཤོས་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་གི་ད་གནས་སྟངས་དེ་ཆགས་ཡོད་རེད། གང་ཡིན་ཞུས་པ་ན་ཁོང་ད་དགུང་ལོ་6ནས་བཟུང་སྟེ་ད་ད་ལྟ་བར་དུ་ཨ་ནི་ལོ་ངོ་30ལྷག་གར་སོང་ཆ་མེད་དུ་གྱུར་པའི་གནས་སྟངས་དེའི་ཐོག་ནས་ཨ་ནི་མཁྱེན་ཐུབ་ཀྱི་རེད་ལ། ལགས་སོ། རིན་པོ་ཆེ་དེ་ནས་རིན་པོ་ཆེ་གིས་དེ་རིང་གཟེངས་རྟགས་དེ་དངོས་སུ་དེ་ལ་ཡ་བཞེས་ག་ཕེབས་རོགས། དེ་གི་མྱོང་ཚོར་ག་རེ་བྱུང་ན། ད་སོ་སོས་ད་ལྟ་འདི་གཟེངས་རྟགས་ཞུ་ཡས་དེ་གཙོ་བོ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། དེ་ག་ནང་བཞིན་རང་བཞིན་དབུས་བོད་མིའི་སྒྲིག་འཛུགས་རེད། དེ་ག་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ། ཨ་ནི་དེ་ག་ནང་བཞིན་ད་ང་རང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཆེད་དུ་སྐུ་ལས་སྐྱོན་མཁན་གྱི་ད་ཅིག་གི་སྒེར་རེད། ཚང་མས་ཀྱི་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པ་ཚང་མས་ཀྱི་ཨ་ནི་བཀའ་དྲིན་ལ་བརྟེན་ནས་ཨ་ནི་བྱུང་བ་རེད་བསམ་གྱི་འདུག་ལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཨ་ནི་ག་རེ་ཞུ་དགོས་རེད། སྲིད་དོན་གྱི་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད། འདི་གཙོ་བོ་ཆོས་དད་ཆོས་ཕྱོགས་ཀྱི་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདིའི་ཐོག་ནས་བྱེད་དུས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཐག་གཅོད་མ་བྱུང་གི་བར་དུ་ཨ་ནི་ང་རང་ཚོ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་ག་ནང་བཞིན་ཨ་ནི་བོད་དོན་རྒྱབ་སྐྱོར་གནང་མཁན་ཚང་མས་ཀྱི་ང་ཚོ་ཚང་མས་ཀྱི་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་མུ་མཐུད་ནས་འབད་བརྩོན་ཞུ་གི་རེད། དེ་འདྲ་ཡིན་དུས་རྣམ་པ་ཚོའི་ངོས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་གང་མགྱོགས་མགྱོགས་ཁ་གསལ་པོ་ཡོང་ཡ་ཅིག་དང་ག་བ་སྐུ་འཚོ་བཞུགས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རེད། དེ་ག་ནང་བཞིན་སྐུ་འཁོར་རྣམ་པ་ཚོ་ནང་མི་སྐུ་འཁོར་རྣམ་པ་ཚོ་རེད། ཨ་ནི་གནས་སྟངས་ག་རེ་ཡོད་མེད་ཀྱི་ཐོག་ལ་ད་ལྟ་བར་དུ་དཔང་རྟགས་ཁུངས་བཙན་ལྡན་པ་གང་ཡང་བྱུང་ཡོད་མ་རེད། དེ་གང་མགྱོགས་ཨ་ནི་གློད་གྲོལ་ཡོང་བ་དང་དེ་ག་ནང་བཞིན་དཔང་རྟགས་ཁུངས་བཙན་ལྡན་པ་དེ་འདྲས་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གནད་དོན་ཇི་ཡིན་ཡིན་མིན་ཐོག་ལ་ཡ་ཁ་གསལ་པོ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་ད་རིང་གོ་སྐབས་འདིའི་བརྒྱུད་ནས་ཨ་ནི་ཞུ་གི་ཡོད་ལ། ད་ཨ་རིའི་རྒྱལ་ཡོངས་དམངས་གཙོའི་ཨ་ནི་ལྟེ་གནས་ཁང་དེ་ལ་ཡ་ད་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོ་དང་དེ་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ཡ་དད་དམ་གཡོ་བ་མེད་པའི་ཨ་ནི་ང་རང་ཚོ་བོད་མི་དང་སྤྱི་བོ་གནམ་བསྟན་ཡོངས་དང་དེ་ག་ནང་བཞིན་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་དད་ལྡན་ཡོད་དད་པ་ཡོད་མཁན་ཆོས་དད་ཡོད་མཁན་དེ་འདྲའི་རྗེས་སུ་འབྲང་མཁན་གྱི་ཨ་ནི་དད་ལྡན་ས་ཡ་མང་པོའི་ཚབ་ཞུས་ཏེ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཟེར་ནས་གོ་སྐབས་དེའི་བརྒྱུད་ནས་ཞུ་ཡ་ཡིན་ལ། དེ་དང་ཕྱོགས་མཚུངས་ད་རེས་ཀྱི་གཟེངས་རྟགས་དེ་ནི་དེ་སྔ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་རླབས་ཆེན་གྱི་ཐུགས་དགོངས་རེད། ལྷག་པར་དུ་ད་བར་འགྲོ་བ་མི་སྤྱིའི་བདེ་རྩར་ཕན་པའི་རླབས་ཆེན་གྱི་མཛད་འཕྲིན་བསྐྱངས་དང་སྐྱོང་མུས་ཡིན་པ་དེ་དག་ལ་ཡང་གཞི་བཞག་གི་གཟེངས་རྟགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དེ་སྔ་འབུལ་བཞེས་སྩལ་གནང་མཛད་ཡོད་པ་དང་། ཨ་ནི་དེ་དང་ཕྱོགས་མཚུངས་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཡང་དེ་སྔ་གཟེངས་རྟགས་དེ་ཕུལ་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཨ་རིའི་བོད་མི་བརྙན་འཕྲིན་གྱི་གསར་འགོད་པ་བློ་བཟང་དགེ་ལེགས་ནས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་སྙན་སྒྲོན་ཞུ་གི་ཡོད།